སྔོན་མ་ཆུ་བཟང་བླ་མ་ཟེར་ནས་ལྷ་ས་ཐག་ཉེ་བོ་རེད། སེ་རའི་ཡི་གེ་དེ་ཆུ་བཟང་རི་ཁྲོད་ཟེར་ཆོག་དེ་སྔ་མོ་ཕལ་ཆེར་སྐུ་མདུན་སྐུ་གོང་མ་དགུང་ལོ་གཞོན་པའི་ཁ་ཐུག་ཏུ་བ་ཡོད་མཁན་ཅིག་རེད་ཤག་དངོས་གནས་དྲང་གནས་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཞེ་པོ་ཅིག་རེད། ཁོང་གིས་ཨེ་ནི་མ་ད་གསུང་འདི་འདྲ་མ་ཁོ་རང་ཚིགས་བཅད་ཞིག་བྲིས་ནས་ཨེ་ནི་སྤྲུལ་སྐུའི་ངོས་འཛིན་ཞུ་དུས་སྤྲུལ་སྐུ། ཨེ་ནི་སྤྲུལ་སྐུའི་ངོས་འཛིན་བླ་མ་གོང་མ་འདི་གིས་ད་རྗེས་འབྲང་ཚོས་ཨེ་ནི་སྤྲུལ་སྐུ་ཡར་ངོས་འཛིན་བྱས་པའི་ཁ་ཐུག་ལ། སྤྲུལ་སྐུའི་ངོས་འཛིན་ཞུ་དུས་རྣམ་དཔྱོད་འདྲ་ཞིག་འདུག་སྟེ། ཨེ་ནི་གཅིག་པའི་ཁ་བཏགས་རུ་བཏང་གཅིག་པའི་སློབ་མ་ཚོ་ཡར་འདུས་གཅིག་ཞིབ་བྱེད་དགོས་རེད་བ། པའི་སྤྲུལ་སྐུའི་ངོས་འཛིན་ཞུ་དུས་རྣམ་དཔྱོད་འདྲ་ཞིག་འདུག་སྟེ། གོང་མའི་ཞབས་འདྲེན་ཞུ་དུས་སེམས་པ་གཏིང་ནས་སྐྱོ་བྱུང་། ད་སྤྲུལ་སྐུ་འདི་གི་གཞུག་གུ་ཨེ་ནི། ད་མི་ང་མང་པོ་ཡོང་གི་འདུག་ཨ། སྤྲུལ་སྐུ་རབ་བྱུང་གི་སྤྲུལ་སྐུ་ཞིག་པ་ཡིན་ནའི་གཞུག་གུ་གྲྭ་པ་ལོག་ཨེ་ནི་རྦད་དེ་ཕལ་པ་ཕལ་ནག་མི་ནག་ཕལ་པ་ཕལ་ནག་ཨེ་ནི། བསྟན་འགྲོའི་དོན་བྱེད་རྒྱུ་ཕར་བཞག་ནས་སོ་སོ་རང་མགོ་མ་ཐོན་པ་ཞིག་བསྡད་མཁན་དེ་འདྲ་མང་པོ་ཡོང་གི་འདུག་ཨ། རེད་པ། ས་དེ་འདྲ་ཡིན་དུས་གོང་མའི་ཞབས་འདྲེན་ཞུ་དུས་སེམས་པ་གཏིང་ནས་སྐྱོ་བྱུང་ཞེས་གསུངས་བཞག་དེ་བདེན་པ་རེད་ཤག